ཨོ་ཆོས་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ཁམས་བཟང་། ཆོས་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ཞལ་མཇལ་ཡག་པོ་དང་སྨོན་ལམ་ཡག་པོ་རྒྱོབ་ཤོག་ད་སྨོན་ལམ་ཡག་པོ་རྒྱོབ་ཨ། ཨོ་ས་སྐྱ་དགོན་པའི་རྟེན་གཙོ། འཛམ་གླིང་ཡོན་ཞབས་སྟོན་པ་རེད། ད་ཚང་མ་ཞལ་མཇལ་ཡག་པོ་གནང་དང་། ཆོས་གྲོགས་ལྷན་རྒྱས་ཚང་མ་ཞལ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ཤོག་ཆོས་གྲོགས་ལྷན་རྒྱས་དྲ་གྲོགས་ལྷན་རྒྱས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ཞལ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ཤོག་ས་སྐྱ་སྟོན་པ་འཛམ་གླིང་ཡོན་ཞབས་ཟེར་དུ་འོ་ད་དེ་རེད། ད་ཚང་མ་ཞལ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་ནས་ས་སྐྱ་དགོན་པའི་ལ་རྟེན་གཙོ་རྩ་ཆེ་ཤོས་དེ་འཛམ་གླིང་ཡོན་ཞབས་སྟོན་པ། དེ་ནས་དུང་དཀར་རྒྱ་གླིང་མ། ཆོས་བརྩེགས་བྲག་རི་མ། པོ་ཏི་སྐྱ་ལུང་མ་སོགས་ད་དེ་འདྲ་མཇལ་ཡ་རེད། དེ་ནས་ང་ཚོ་མཉམ་པོ་མཇལ་ག་འགྲོ་ཨ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཆོས་གྲོགས་ལྷན་རྒྱས་ད་ཞལ་མཇལ་ཡག་པོ་གནང་ཤག་ཆོས་བརྩེགས་བྲག་རི་མ་ཟེར། ས་སྐྱ་དགོན་པའི་ཆོས་བརྩེགས་བྲག་རི་མ་དེ་ཞལ་མཇལ་ཡག་པོ་གནང་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཚང་མ་གསོལ་བ་སྨོན་ལམ་ཡག་པོ་རྒྱོབ་ཨ། ཞལ་མཇལ་ཡག་པོ་གནང་ཤོག་ཆོས་གྲོགས་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨོ་ཡ་ཆོས་བརྩེགས་བྲག་རི་མ་ཟེར་ད་འདྲ་རེད་ད། ཚང་མ་སྨོན་ལམ་ཡག་པོ་རྒྱོབ་ཨ། བཀྲ་ཤིས་བདེ་ལེགས། ཨོ་ཡ་ད་ས་སྐྱ་དགོན་པའི་པོ་ཏི་སྐྱ་ལུང་མ་ཟེར་དུ་འོ་དེ་རེད་འདུག་ཨ། ཚང་མ་སྨོན་ལམ་ཡག་པོ་རྒྱོབ་ད་དེ། ཞལ་མཇལ་ཡག་པོ་གནང་ཤོག་ཆོས་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྨོན་ལམ་ཡག་པོ་རྒྱོབ་ཨ། པོ་ཏི་སྐྱ་ལུང་མ། ཨོ་ཡ་ད་ཆོས་བརྩེགས་བྲག་རི་མ་ཟེར་དེ་རེད་ད། བཀྲ་ཤིས་བདེ་ལེགས། ཆོས་བརྩེགས་བྲག་རི་མ་སྨོན་ལམ་ཡག་པོ་རྒྱོབ་ཨ། དེ་ནི་གསེར་སྐྱེམས་ཀ་བ་ཟེར་ལེ་འདུག་ཨ། གསེར་སྐྱེམས་ཀ་བ། ཨོ་ཡ། མགྲོན་པོ་ཀ་བ། ད་ས་སྐྱ་ཀ་བ། ཨོ་ཡ། སྟག་པོ་ཀ་བ། ཚང་མ་སྨོན་ལམ་ཡག་པོ་རྒྱོབ་ཤོག་བཀྲ་ཤིས་བདེ་ལེགས།